བཀུར་འོས་སྤྱི་འཐུས་རྣམ་པ་ཁག་ཅིག་ཕེབས་ཤག་དེ་ནང་བཞིན་གྱི་ད་དགེ་འདུན་པའི་སྡེ། དེ་ནང་བཞིན་གྱི་ང་རང་འདི་ད་ལྟ་རྡ་རམ་ས་ལ་ས་གནས་རྒྱུན་ལས་ཀྱི་ད་ཁ་སང་ང་ཚོ་གསར་པ་བཙུགས་ཡོད་རེད། དེ་རྣམ་པ་ཚོ་ཚང་མས་གཙོས་བྱས་ནས་གང་ལྟར་མི་རིགས་སྤུན་ཟླ། ད་མི་རིགས་ཀྱི་བསམ་བློ་དང་མི་རིགས་ཀྱི་འདུ་ཤེས་ལ་རྒྱ་ཟེར་བ་ར། ལྷག་པར་དུ་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་དང་འབྲེལ་བའི་ཐོག་ལ། ཁ་ཞེ་གཉིས་མེད་ཀྱི་ད་ལ་རྒྱ་ཡོད་མཁན་གྱི་ཐུན་མོང་མ་ཡིན་པའི་བསམ་བློ་ཡོད་མཁན་མང་པོ་ཅིག་འདི་འདུས་ཡོད་ཡག་གི་སོ་སོ་ཡིན་ན་ད་རང་ངོས་འཛིན་ཞུ་གི་ཡོད། དེ་འདྲ་ཡིན་ཙང་ཧ་ཅང་གི་རིན་ཐང་ཆེན་པོ་ཅིག་ལ་བརྩི་གི་ཡོད། དེ་ནང་བཞིན་མི་མང་མང་པོ་ཅིག་ཕེབས་ཤག་ལ། འོ་དེ་འདྲ་ཡིན་དུས་ད་རྣམ་པ་ཚོ་ཐོག་མར་ཨ་ནི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ད་ཚོགས་གཙོ་ཅིག་གི་མིང་ཡོད་པའི་ཆ་ནས་ཚང་མ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ད་ལྟ་འདི་སྒང་ནས་ངའི་རོགས་པ་གཉིས་ཀྱིས་གསུངས་པ་ནང་བཞིན་རེད། ད་ང་ཚོའི་བརྗོད་གཞི་འདི་ཁོ་རང་བཞིན་གྱི་ད་ལྟ་རྩ་དོན་འདི་དབུ་མའི་ལམ་གྱི་རྩ་དོན་ཟེར་ན་རེད། དབུ་མའི་ལམ་གྱི་གཞུང་ལུགས་ཟེར་དུས་ཁོ་རྩ་ཆེན་པོ་དང་རིན་ཐང་ཆེན་པོ་ཞེ་པོ་ཅིག་ཡིན་དུས། ད་ང་ཚོའི་བཤད་མཁན་ཚོ་ད་དམིགས་བསལ་གྱི་ཁྱད་ཆོས་ལྡན་པ་དེ་འདྲ་ཡོད་མ་རེད་དེ། ཕ་གིའི་སྲིད་བྱུས་དང་གཞུང་ལུགས་དེ་རྒྱ་ཆེན་པོ་ཅིག་དང་གཏིང་ཟབ་པོ་ཅིག་ཡིན་དུས་རང་བཞིན་གྱིས་བརྗོད་གཞི་དེ་རྒྱ་ཆེན་པོ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་རྣམ་པ་ཚོའི་ངོས་ནས་ད་གང་ཟག་ལ་མ་ལྟོས་ཆོས་ལ་ལྟོས་ཟེར་གྱི་བསམ་བློ་གི་ཐོག་ནས་གང་ཅི་འདི་ཐོག་ལ་ད་ཅིག་ཡག་པོ་ཅིག་གསན་ཡག་དང་ང་ཚོའི་ངོས་ནས་གང་ཐུབ་ཐུབ་ཀྱི་ཅིག་མདོར་བསྡུས་བྱས་ནས་མར་ཞུ་ཡ། ཨ་ནི་རྣམ་པ་གཉིས་སོང་ཚར། ངས་དུས་ཚོད་མང་པོ་ལེན་མི་དགོས་པ་བྱས། ཨ་ནི་བརྗོད་གཞི་དང་འབྲེལ་བའི་ཐོག་ནས་མར་གནད་དོན་ཁ་ཤས་ཤིག་ཞུ། དེ་ནས་གཙོ་བོ་དེ་ང་ཚོ་དེའི་འོག་ནས་མར་དྲི་བ་དྲིས་ལན་གྱི་དུས་ཚོད་དེ་ཙམ་བཞག་ཡོད། ཨ་ནི་རྣམ་པ་ཚོས་ང་ཚོའི་སྐད་ཆ་བཤད་ཡ་དང་དེ་གི་ནང་ལོགས་ནས་ཡིན་ན་རེད། སྤྱིར་བཏང་དབུ་མའི་ལམ་གྱི་དོགས་འཆར་ཡིན་ན་རེད། ང་ཚོ་ཚང་མ་ཤེས་ཀྱི་མ་རེད། ད་གང་ཤེས་པ་དེ་ང་ཚོས་གཙོ་བོ་དེ་དྲི་བ་དྲིས་ལན་གྱི་ལམ་ནས་འགྲོ་ན་ཟེར་བསམ་ནས་འོ་དེ་འདྲ་ཅིག་ཞུ་གི་ཡོད། དེ་ནས་སྤྱིར་བཏང་ནས་ད་ལྟ་ངའི་བརྗོད་གཞི་དེ་ད་ལྟ། འདིར་ང་ཚོའི་བརྗོད་གཞི་དེ་དབུ་མའི་ལམ་དེ་རྒྱ་ཆེན་པོ་ཡིན་ཙང་དུམ་བུ་གསུམ་ལ་བཏང་ཡོད་རེད། ངའི་བརྗོད་གཞི་དངོས་སུ་དེ་ད་ལྟ་དབུ་མའི་ལམ་དང་རྒྱལ་སྤྱིའི་སྤྱི་ཚོགས་ཟེར་གྱི། བྱས་ཙང་འདི་ཡིན་དུས་དབུ་མའི་ལམ་དང་རྒྱལ་སྤྱིའི་སྤྱི་ཚོགས་ཟེར་ནས། བརྗོད་གཞི་དངོས་དེ་མ་ཞུས་སྔོན་ལ། དབུ་མའི་ལམ་གྱི་བསམ་བློ་གི་སྒྲོམ་གཞི་ནང་ལ་ཧ་ལས་ཡག་གི་གལ་ཆེན་པོ། ང་ཚོ་མི་སུ་ཡིན་ན་དབུ་མའི་ལམ་ལ་སྒེར་སོ་སོ་གི་ལྟ་བ་དང་མོས་པ་ཡོད་ན། ངེས་པར་དུ་ཤེས་དགོས་ཡ་གི། ད་ང་རང་གི་འདི་འདྲ་དབུ་མའི་ལམ་གྱི་གཞུང་ལུགས་ཟེར་ན་རེད། དེ་གི་ཐོག་ལ་རྒྱལ་བ་རིན་པོ་ཆེ་གིས་སྔ་ཕྱི་བར་གསུམ་དུ་བཀའ་སློབ་སྤེལ་དུ་གང་ཅི་སྤེལ་དུ་ཧ་ཅང་གི་མང་པོ་ཅིག་གསུངས་ཡོད་རེད་བ། དེ་འདྲའི་གི་སྒྲོམ་གཞི་གི་ཐོག་ནས་སོ་སོ་གི་གོ་བ་ལེན་ཕྱོགས་ཐོག་ནས་ད་སྤྱིར་བཏང་གི་ཡིག་ཐོག་ལ་གོ་ཁྱད་ཆོས་འདི་རེད། རྩ་དོན་འདི་རེད་ཟེར་ནས་ཡོད་མ་རེད་དེ། དབུ་མའི་ལམ་གྱི་ཐོག་ལ་ང་རང་ཚོ་འགྲོ་མཁན་ཅིག་ཡིན་ཕྱིན་ཆད། ལྷག་པར་དུ་དབུ་མའི་ལམ་གྱི་ཐོག་ལ་འགོ་ཁྲིད་མཁན་ཅིག་ཡིན་ན། ངེས་པར་དུ་ངེས་དགོས་ཡག་གི་དབུ་མའི་ལམ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་གསུམ་འདྲ་ཅིག་དང་རྩ་དོན་གཉིས། དེ་འདྲས་ཅིག་ཡོད་རེད་བསམ་གྱི་འདུག་དེ་ནི་ང་ཚོ་ངའི་བསམ་ཚུལ་རེད། དེ་འདྲས་ཀྱི་ཐོག་ནས་བྱས་ན་ང་ཚོ་དྲི་བ་དྲིས་ལན་འགྲོ་ཆོག་གི་རེད་དེ། ཨ་ནི་ཁྱད་ཆོས་གསུམ་ལས་འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་བསམ་གྱི་ཡོད། སོ་སོ་ངོས་ནས་ཡིན་ན་རེད་བ། དབུ་མའི་ལམ་དེ་ཆབ་སྲིད་ཀྱི་ཐོག་ལ་ཆབ་སྲིད་ཟེར་བ་རེད། ང་ཚོ་ཡང་སྤྱིར་བཏང་གི་ཆབ་སྲིད་ལ་དུ་ངོས་འཛིན་ཕྱོགས་གཞན་པ་ཅིག་སླེབས་ཀྱི་འདུག་ཨ། ད་ང་སྐད་ཆ་མང་པོ་དེ་འཁྲུག་མི་དགོས་པ་བྱས་ནས་ཆབ་སྲིད་ལ་དུ་ང་ཚོ་གཡོ་སྒྱུའི་ཆབ་སྲིད་དང་རང་རྒྱལ་གཞན་ཕམ་གྱི་བསམ་བློ་ཅིག་ལ་རྩ་བ་ཉིད་ནས་ལབ་དགོས་མ་རེད། སྤྱིར་བཏང་ང་ཚོ་ཡོངས་གྲགས་ཟེར་ན་རེད། མང་པོ་ཅིག་གིས་ཆབ་སྲིད་ཟེར་ལབ་དུས་གཡོ་སྒྱུ་དང་རང་རྒྱལ་གཞན་ཕམ་གྱི་བསམ་བློ་གི་གཞུང་ལུགས་འདྲ་བོ་དང་བསམ་བློ་ཅིག་ཆབ་སྲིད་ཀྱི་ཐོག་ལ་ལས་ཀ་བྱེད་མཁན་ཡིན་ན། ང་ཆབ་སྲིད་པ་ཡིན་ཟེར་དུས་གཡོ་སྒྱུ་འཁྲབ་ས་མེད་མཁན་ཅིག་ཆབ་སྲིད་པ་རེད་ཟེར་དུས་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཡག་གི་སྤྱི་ཚོགས་ཀྱི་སྤྱི་ཡོངས་ཀྱི་དེ་འདྲ་གི་བསམ་བློ་ཅིག་དང་དེ་ཧ་ཅང་གི་ཚབས་ཆེན་འགྲོ་གི་རེད། དེ་མ་རེད། དངོས་གནས་དྲང་ཐོག་ནས་རེད་བ། བྱས་ན་དེ་འདྲ་ཡིན་དུས། དེ་མང་པོ་ཞུ་མི་དགོས་པ་བྱས་ནས་དེ་འདྲ་གི་བསམ་བློ་གི་སྒྲོམ་གཞི་མང་པོ་ང་ཚོས་འཆུག་པ་ཡིན་ན། ལམ་ཀ་དང་ཐབས་ལམ་དང་དེ་འདྲ་ཡག་པོ་ཅིག་ཡོད་པ་ན་ང་ཚོས་དེ་འདྲའི་ཐོག་ལ་དང་བ་བྱས་ནས་འགྲོ་བ་ཡིན་ན་བསམ་པ་ནང་བཞིན་གྱི་གྲུབ་འབྲས་ཐོན་གི་མ་རེད། གལ་ཆེ་ཤོས་དེ། བྱས་ཙང་འདི་ཡིན་དུས་དབུ་མའི་ལམ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། འཛམ་བུ་གླིང་གི་ཐོག་ལ་ཆབ་སྲིད་ཟེར་ན་རེད། མི་རིགས་གཅིག་དང་སྤྱི་ཚོགས་གཅིག་གི་དཀའ་ངལ་སེལ་ཡག་གི་ཐབས་ལམ། སྲིད་ཇུས་པོ་ལི་སི་ལབ་རེད་བ། དེ་འདྲའི་གི་སྲིད་ཇུས་གཅིག་རྒྱལ་བ་རིན་པོ་ཆེ་འཛམ་བུའི་ཐོག་ལ་དབུ་མའི་ལམ་གྱི་སྲིད་ཇུས་ལས་དེ་གསར་གཏོད་རེད། ང་རང་ཚོ་དབུ་མའི་ལམ་ལ་མོས་པ་དང་དང་བ་ཡོད་ན་དེ་ངེས་པར་དུ་ཤེས་དགོས་ཀྱི་རེད་བསམ་གྱི་རེད། ཐའེ་ཝན་གྱི་སྲིད་འཛིན་གོང་མ་ཁྲིན་ཧྲི་པིན་ལགས་དེ་གིས་ཁོ་རང་གི་དབུ་མའི་ལམ་གྱི་ཁོ་དབུ་མའི་ལམ་གྱི་ལྟ་བ་ཡོད་ཡག་གི་དེ་གི་སྐད་ཆ་བརྗོད་ཡག་རེད། ད་དེ་ཏག་ཏག་ཅིག་ཕ་གི་ཟིག་གི་ནས་ར་ཏག་ཏག་ཅིག་བསྡད་ཡོད་མ་རེད། གང་ཅི་དབུ་མའི་ལམ་ཟེར་གྱི་སྲིད་ཇུས་དེ་གཉིས་ཕན། སྐད་ཆ་བཤད་ཡ་རང་གི་ཐོག་ནས་འགྲོ་ཡག་གི་ད་ལྟ་གྲུབ་མང་པོ་ཅིག་མ་གསུང་གི་འདུག་ཆ་ཚང་ཞུ་མི་དགོས་པ་བྱས། དེ་འདྲའི་གི་ཆབ་སྲིད་ཀྱི་སྲིད་ཇུས་ཟེར་ན་རེད། མི་རིགས་གཅིག་གི་དཀའ་ངལ་སེལ་ཡག་གི་སྲིད་ཇུས་ཟེར་ན་རེད། དེ་རྒྱལ་བ་རིན་པོ་ཆེ་གསར་གཏོད་ཡིན་པ་དེ་རྒྱལ་བ་རིན་པོ་ཆེ་རང་གི་ཞལ་ནས་གསུངས་སོང་ང་། མང་པོ་གསུང་གི་ཡོད་རེད། ན་ནིང་ང་ཚོའི་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་གྱི་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་མང་པོ་གནང་ཡོད་རེད། ཆུ་ཚོད་1་ལྷག་ཙམ། ཧ་ཅང་གི་ང་ཚོ་ཚང་མའི་སེམས་ལ་ཉར་དགོས་དང་ཛ་དྲག་གི་གནས་སྟངས་མང་པོ་ཡོད་རེད། དེའི་ནང་ལ་གནད་འགག་དེ་ག་རེ་གསུངས་ཡོད་རེད་ལབ་ན། འགོ་བཙུགས་དུས་ནས་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་ཧ་ལམ་དུ་མ་སོང་ནས་ངས་གསར་གཏོད་ཅིག་བྱས་པ་འདྲ་བོ་ཅིག་རེད། དེ་འདྲ་ཡིན་ཙང་མཇུག་དེ་ངས་སྐྱེལ་དགོས་ཀྱི་རེད་ཟེར་ནས་གསུངས་ཚིག་ཡོད་རེད། དེ་གསུངས་དེ་ག་རེ་བྱས་ནས་སླེབས་ཡོད་རེད། གང་ལ་ངས་ཕྱག་རོགས་གཉིས་ཀྱིས་གསུངས་པ་ནང་བཞིན་རེད། 1972་ནས་དབུ་མའི་ལམ་དེ་འགོ་བཙུགས་ཚར་རེད། ཡིན་ན་ཡང་ད་དུང་དེ་འདྲས་ཅིག་སླེབས་དགོས་ཡ་དེ་བསམ་བློ་བཏང་དགོས་ཀྱི་གནད་འགག་ཅིག་རེད་བསམ་དགོས། བྱས་ཙང་དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་ཐབས་ལམ་དེ་གསར་གཏོད་ཡིན་པ་དེ་ང་ཚོ་སེམས་ལ་ཅིག་ངེས་ན། དེ་ནས་གསར་གཏོད་ཡིན་པ་ཧ་གོ་ན་ཁྱད་ཆོས་མང་པོ་ཅིག་སྦྱང་དགོས་ཀྱི་རེད་མ་གཏོགས་ཤེས་ཀྱི་མ་རེད་བ། དེ་གཅིག་རེད་བསམ་དགོས། ཁྱད་ཆོས་གཅིག་དེ་རེད་བ། ཁྱད་ཆོས་གཅིག་དེ་ང་རང་ཚོའི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་གཉའ་ཁྲི་བཙན་པོ་ནས་བཟུང་སྟེ་ལོ་རྒྱུས་ཀྱི་ཐོག་ནས་ཆབ་སྲིད་དང་དེ་འདྲའི་གི་མི་རིགས་གཅིག་གི་དཀའ་ངལ་སེལ་གི་སྲིད་ཇུས་ཅིག་འདུག་བ། གཞུང་རང་གི་སྲིད་ཇུས་འགྲོ་ཡ་དེ་མི་མང་གི་ཐག་གཅོད་བྱས་ཏེ་ཐོག་དང་པོ་དེ་རེད་དེ། དབུ་མའི་ལམ་དེ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལམ་སྟོན་ཙམ་མ་ཡིན་པ་བྱས་ནས་ང་ཚོ་མི་མང་གི་དམངས་གཙོའི་བརྒྱུད་རིམ་དེའི་སྒང་ནས་ངས་ང་ཚོའི་ཕྱག་རོགས་ད་ལྟ་རྒྱ་མཚོ་ལགས་གསུངས་པ་བང་རིམ་མང་པོ་ཅིག་རྣམ་པ་ཚོས་ད་མང་པོ་ཅིག་གིས་ཤེས་ཀྱི་ཡོད་ཀྱི་རེད་དེ། གང་ཅིའི་དམངས་གཙོའི་བརྒྱུད་རིམ་མང་པོ་ཅིག་བརྒྱུད་ནས་མི་མང་གི་ཐག་གཅོད་བྱས་པའི་སྲིད་ཇུས་ཅིག་རེད་ད་འདི་ཆ་ལ། དེ་ཧ་ཅང་གི་རིན་ཐང་ཆེན་པོ་རེད། དེ་ལ་རྒྱབ་ལྗོངས་ཀྱི་ཆབ་སྲིད་ཀྱི་བརྒྱུད་རིམ་དང་ལོ་རྒྱུས་ཀྱི་བརྒྱུད་རིམ་ཧ་ཅང་མང་པོ་ཡོད་རེད། དེ་ཞུས་དེ་ནི་ང་ཚོ་དུས་ཚོད་རྫོགས་ཡ་དུས་ཚོད་ཀྱི་འདང་ཡ་ཡོད་མ་རེད་དེ། གང་ཅིའི་དེ་འདྲའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད་དེ། དེ་གཅིག་རེད་བསམ་གི་འདུག་བ། དེ་ནས་དེ་འདྲའི་གི་དབུ་མའི་ལམ་གྱི་ཁྱད་ཆོས་གཅིག་ག་རེ་ཡོད་རེད་ལབ་ན་ཐུན་མོང་མ་ཡིན་པ། འཛམ་བུའི་གླིང་གི་ད་ལྟ་ཞི་བདེ་ལ་ཁ་ཕྱོགས་པའི་སྲིད་ཇུས་ཅིག་རེད་དེ། བོད་པ་གཅིག་པུ་དང་མི་རིགས་བྱེ་བྲག་པ་གཅིག་གཉིས་ཅིག་གི་བདེ་བ་དང་སྡུག་བསྔལ་གཅིག་པུ་དོན་དག་རྩ་བ་ཉིད་ནས་མ་རེད། རྒྱལ་བ་རིན་པོ་ཆེ་དེ་གི་སྔ་ཕྱི་བར་གསུམ་མང་པོ་ཅིག་གསུང་གི་ཡོད་རེད། བྱས་ཙང་འདི་འཛམ་གླིང་ཞི་བདེ་ལ་ཁ་ཕྱོགས་པའི་སྲིད་ཇུས་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ཁོ་རིན་ཐང་མང་པོ་ཅིག་སླེབས་ཀྱི་ཡོད་རེད་མ་གཏོགས་ད་ག་ཟེ་ཅིག་རིན་ཐང་སླེབས་ཀྱི་ཡོད་མ་རེད། བྱས་ཙང་དེ་འདྲའི་ཡིན་ཙང་དེ་འདྲའི་གི་དབུ་མའི་ལམ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་གསུམ་ཟེར་ནས་དེ་འདྲའི་ཞིག་ཐོག་ལ་བསམ་བློ་བཏང་ཐུབ་ན། སོ་སོའི་སློབ་སྦྱོང་སྦྱང་ཡ་དང་ཡར་རྒྱས་བཏང་ཡ་དང་འདི་གི་རིན་ཐང་མང་པོ་ཞིག་བསམ་བློ་ནང་ལ་འདུ་ཤེས་རོགས་ཅིག་སྤང་བསྒྲིགས་ནས་སླེབས་ཀྱི་རེད་བསམ་གྱི་འདུག་ད་དེ་ང་ཚོ་འདུ་ཤེས་མང་པོ་ཞིག་སླེབས་དགོས་ཡོད་རེད་བསམ་གྱི་འདུག་རེད་བ། དེ་གཅིག་ཡིན། དེ་ནས་དབུ་མའི་ལམ་ལ་ཁྱད་ཆོས་སྤྱིར་བཏང་མང་འདུག་ཁར་ས་དེ་རྩ་དོན། སྤྱིར་བཏང་དུ་ཁོ་རྩ་དོན་མང་པོ་ཡོང་ཆོག་གི་རེད་དེ། ང་རང་གི་དུས་སུ་གོ་བ་ལེན་ཡོང་དུས་གནད་འགག་ཆེན་པོ་གཅིག་གི་རྩ་དོན་གཉིས་ཐོག་ལ་བསམ་བློ་བཏང་ཐུབ་ན། ཧ་ཅང་གནད་འགག་ཆེན་པོ་རེད་བསམ་གྱི་འདུག་སྤྱིར་བཏང་རྩ་དོན་མང་པོ་ཡོད་ཀྱི་རེད་བ། ད་ནི་ང་རང་གོ་བ་ལེན་ཆོག་ད་དབུ་མའི་ལམ་དེ་གཞིས་ལུས་རྒྱ་ཆེའི་མི་མང་གི་བདེ་བ་དང་སྡུག་བསྔལ། ཛ་དྲག་གི་གནས་བབ། རིག་གནས། ང་རང་ཚོ་མི་རིགས་རིག་གནས་དང་བཅས་པ་ཆག་འཇིག་གི་དུས་ཚོད་ཅིག་རེད་མ་གཏོགས་འདི་འཕེལ་རྒྱས་དང་ཡར་རྒྱས་ཀྱི་སྐད་ཆ་བཤད་ཡག་གི་དུས་ཚོད་ཡོད་མ་རེད་ད་ལྟ། འདི་སྐྱོབ་ཡ། གཞིས་ལུས་རྒྱ་ཆེའི་མི་མང་གི་དང་། ང་རང་ཚོའི་ཐུན་མོང་མ་ཡིན་པའི་ནང་པ་སངས་རྒྱས་པའི་ལྟ་གྲུབ་རེད་བ། འཚེ་མེད་ཞི་བའི་ལྟ་གྲུབ་དེ་འདྲའི་གི་གཞུང་ལུགས་ཐུན་མོང་མ་ཡིན་པའི་བརྗོད་རྒྱུ་གི་འདི་ཉིད་སྐྱོབ་ཡག་གི་ཛ་དྲག་གི་སྐྱོབ་ཡག་གི་ཐབས་ལམ་ཅིག་རེད་དེ། དབུ་མའི་ལམ་དེ། ཛ་དྲག་གི་མྱུར་སྐྱོབ་བྱེད་ཡག་གི་ཐབས་ལམ་ཅིག་རེད། ཛ་དྲག་གི་མྱུར་སྐྱོབ་དབུ་མའི་ལམ་གི་ག་འདྲས་སེ་ཐུབ་ཀྱི་རེད། ཐབས་ལམ་གཞན་པ་ག་ག་འདྲས་སེ་སྐྱོབ་ཐུབ་ཀྱི་ཡོད་མ་རེད་བ། དེ་འདྲས་བྱེད་དུས་དེའི་གི་ཐོག་ནས་མ་ལྟ་སྟངས་མང་པོ་ཅིག་འགྲོ་དང་དབུ་མའི་ལམ་ལ་རིན་ཐང་མང་པོ་ཅིག་རེད་བསམ་འདུག་ར། རྩ་དོན་གཅིག་དེ་རེད། གཙོ་བོ་དེ། རྩ་དོན་གཅིག་དེ་ག་རེ་ལབ་ན། གཞིས་ལུས་རྒྱ་ཆེའི་མི་མང་གི་བདེ་བ་དང་སྡུག་བསྔལ་ཟེར་ནི་རེད། ཛ་དྲག་གི་གནས་བབ་དེ་སྐྱོབ་ཡ་གཅིག་པོ་མ་རེད། ག་རེ་ལབ་དུས་དབུ་མའི་ལམ་དེ་མ་འོངས་པ་ང་ཚོ་བོད་པ་དེ་འཛམ་བུ་གླིང་གི་ནང་འཚོ་གནས་ཐུབ་ཡ་གཅིག་པོ་གི་ཧ་ལས་ཡ་ཁེ་བ་མ་རེད་བ། འཚོ་ཡ་དང་གནས་བབ་ཙམ་ལ་ད་ཧ་ལས་ཡ་མ་རེད། མང་པོ་གནས་བསྡད་པ་རེད། སྐྱོ་བོ་མང་པོ་གནས་བསྡད་པ་རེད། མ་འོངས་པ་འཛམ་བུ་གླིང་ཐོག་ལ་བོད་པ་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས། འཛམ་བུ་གླིང་ཐོག་ལ་ཕན་ཐོགས་ནས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་དེ་བསྡད་ཡག་གི་མི་རིགས་གཅིག་ཆགས་ཡག་གི་ལམ་ཀ་དེ་དབུ་མའི་ལམ་ལ་འགྲོ་ན་གོ་སྐབས་དེ་ཡོད་རེད། བྱས་ཙང་འདི་དབུ་མའི་ལམ་གྱི་རྩ་དོན་འདི་བསམ་དགོས་རེད་དེ་ཉིད། བྱས་ཙང་དེ་འདྲ་ཡིན་དུས་ད་ངས་འདིའི་ཐོག་ལ་མང་པོ་ཞུ་མི་དགོས་པ་བྱས་ནས་དེ་འདྲའི་གི་རྩ་དོན་དང་ཁྱད་ཆོས་མང་པོ་ཅིག་ལ་སོ་སོ་གི་ཅིག་སྦྱང་གི་ཡིན་ན་གཞི་ནས་ང་ཚོ་དབུ་མའི་ལམ་གྱི་རིན་ཐང་མང་པོ་ཅིག་ལེན་ཡག་གི་རེ་བ་ཡོད་རེད་བསམ་གྱི་འདུག་དེ་ནས་ད་ངས་བརྗོད་གཞི་དངོས་ནང་ལ་ད་མང་པོ་མང་པོ་ཞུ་གི་མེད། ད་ང་ཚོ་དྲི་བ་དྲིས་ལན་བགྱིས་ན་འདི་ཅི་ཟེར་ན་ཡག་གི་འདུག་ར་བ། ད་དབུ་མའི་ལམ་དང་རྒྱལ་སྤྱིའི་སྤྱི་ཚོགས་ཟེར་དུས་ད་ངས་དོན་ཚན་གསུམ་གྱི་ཐོག་ལ་ཚིག་ཁ་ཤས་ཁ་ཤས་བྱས་ནས་མར་ཞུས་བཞག་ཡིན། དོན་ཚན་གསུམ་བྱས་ཏེ་ང་ཚོ་གོ་བདེ་བོ་རེ་ཅིག་ཡོང་གི་མེད་འགྲོ་བསམ་གྱི་འདུག་ར་བ། དབུ་མའི་ལམ་དང་འཛམ་གླིང་གི་ཞི་བདེ་ལབ་ཅིག་དང་པོ་ངས་འདི་ཐོག་ལ་ཚིག་ཁ་ཤས་ཅིག་ཞུ་གི་ཡིན་ར་བ། དེ་ནས་གཉིས་པ་དེ། རྒྱལ་སྤྱིའི་ཐོག་དབུ་མའི་ལམ་ལ་རྒྱབ་སྐྱོར་གྱི་ཚད་གཞི་ག་འདྲ་ཡོད་རེད། རྒྱབ་སྐྱོར་དེ་ག་བ་སུ་ལ་སླེབས་ཡོད་རེད། འོ་དེ་གཅིག་ཡིན་འགྲོ། གསུམ་པ་དེ། དབུ་མའི་ལམ་ལ་བརྟེན་ནས་ང་ཚོའི་མི་རིགས་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་སྣ་མང་ཅིག་ལྡན་ཡག་གི་དེ་འདྲའི་སྤྱི་ཚོགས་ཅིག་ལ་ག་འདྲས་འགྱུར་གི་རེད་ལབ་ཅིག་ད་ཅི་ངའི་རྩ་དོན་གཅིག་དེ་འདི་རེད། བྱས་ཙང་དེ་ག་འདྲས་འགྱུར་གི་རེད། དེ་ངའི་བསམ་ཚུལ་ཐོག་ལ་མདོར་བསྡུས་ཅིག་ཞུ་གི་ཡིན་འགྲོ། ཨོ་དེ་འདྲས་ཅིག་ཡིན། ད་དེ་ཚོའི་ཐོག་ལ་ངས་ཚིག་ཁ་ཤས་ཁ་ཤས་ཅིག་ཞུ་གི་ཡིན། བྱས་ཙང་འདི་ཡིན་དུས་དབུ་མའི་ལམ་གྱི་རིན་ཐང་སླེབས་ཡ་དེ་གཅིག་དེ་རེད། དབུ་མའི་ལམ་ཟེར་དུས་འཛམ་གླིང་གི་ཞི་བདེ་དང་འཛམ་བུའི་གླིང་དེ་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཅིག་བསྐྲུན་ཡག་གི་དབུ་མའི་ལམ་དེ་སྲིད་ཇུས་ཅིག་ཆགས་ཀྱི་ཡོད་རེད། དེ་ག་འདྲས་ཆགས་ཀྱི་ཡོད་རེད་ལབ་ན། དབུ་མའི་ལམ་ཁོ་རང་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་རྒྱབ་ལྗོངས་ཡོད་པ། རེད་བ། འཚེ་མེད་ཞི་བའི་ལྟ་གྲུབ་དང་རིག་པའི་གཞུང་ལུགས། ང་ཚོ་ཆོས་ལུགས་མང་པོ་ཡོད་རེད་དེ། ཆོས་ལུགས་མང་པོ་ཅིག་རིག་པའི་གཞུང་ལུགས་ཆགས་ཀྱི་ཡོད་མ་རེད། ཆོས་ལུགས་མང་པོ་ཅིག་ལ་ལྟ་གྲུབ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ནང་པ་སངས་རྒྱས་པའི་ཆོས་ཐུན་མོང་མ་ཡིན་པའི་ལྟ་གྲུབ་དང་རིག་པའི་གཞུང་ལུགས་ཡོད་པ། རིག་པའི་གཞུང་ལུགས་ཡིན་པ། ཨོ་དེ་འདྲའི་གི་དབུ་མའི་ལམ་ལ་རྒྱབ་ལྗོངས་ཆ་ཚང་གི་འདི་སླེབས་བསྡད་པ་རེད། ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་མང་པོ་ཅིག་ང་ཚོ་མཇལ་གི་ནི་འདི་ཧ་གོ་གི་ད། བྱས་ཙང་དེ་འདྲ་ཡིན་དུས་བོད་པ་གཅིག་པུའི་དོན་དག་མ་ཡིན་པ། མི་རིགས་ཁ་ཤས་ཅིག་གི་དོན་དག་མ་ཡིན་པ། དབུ་མའི་ལམ་གྱི་རྩ་དོན་ཕུལ་བའི་གནད་འགག་དེ་འཛམ་གླིང་གི་ཞི་བདེ་དང་འཛམ་བུ་གླིང་སྒང་ལ་དཔེ་དེ་བྱམས་བརྩེ་ལས་ཀྱི་གོང་འཕེལ་བཏང་ཡག་གི་སྲིད་བྱུས་ཡོད་ན་མེད་ན་ཅིག་དབུ་མའི་ལམ་དེ་ཆགས་དགོས་རེད་ད། ཆགས་ཡག་དེ་ད་ཅི་ངས་གོང་དུ་ཞུས་པ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་དེ་བྱམས་བརྩེ་དེ་རེད་བ། བྱམས་པ་དང་བརྩེ་བ་དེ་རེད། དེ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་ལུགས་དེ་དབུ་མའི་ལམ་གྱི་རྒྱབ་ལྗོངས་ཡོད་ན་མེད་ན་ཅིག་རེད། དེ་འདྲ་ཡིན་ཙང་དེའི་ཆ་ནས་དབུ་མའི་ལམ་དེ་འཛམ་བུ་གླིང་ཐོག་ལ་ཧ་ཅང་གི་རིན་ཐང་ཆེན་པོ་ཅིག་ཆགས་ཡག་དེ། མཁས་པ་དང་ཆབ་སྲིད་ཀྱི་འགོ་ཁྲིད་མང་པོ་ཅིག་གིས་རླབས་ཆེན་གྱི་ངོས་འཛིན་བྱེད་ཡག་དེ་དེ་ལ་ཐུག་གི་ཡོད་རེད་མ་གཏོགས། བོད་པ་གཅིག་པུ་ལ་ཕན་ཐོགས་སྒྲུབ་ཡག་དང་མི་རིགས་གཅིག་གཉིས་ཅིག་ལ་ཕན་ཐོགས་སྒྲུབ་ཡག་གི་སྲིད་བྱུས་ཅིག་ཡིན་ན་དེ་ཙམ་གྱི་རིན་ཐང་ཅིག་རང་བཞིན་གྱིས་སླེབས་ཡག་མ་རེད་བ། བྱས་ཙང་དེ་འདྲའི་གི་ཐོག་ནས་དབུ་མའི་ལམ་ལ་རིན་ཐང་མང་པོ་ཅིག་སླེབས་ཡག་དེ་འདི་གི་རེད་བསམ་གྱི་ཡོད་རེད་བ། དེའི་ཐོག་ལ་ངས་དེ་མ་གཏོགས་ཞུ་མི་དགོས་པ་བྱས་ན་རྣམ་པ་རྟོག་ཞིབ་དེ་ནས་ཡོད་ན་རྗེས་ལ་དྲི་བ་དྲིས་ལན་བྱས་ན། དེ་ནས་དབུ་མའི་ལམ་ལ་རྒྱལ་སྤྱིའི་སྤྱི་ཚོགས་ཐོག་ལ་རྒྱབ་སྐྱོར་ག་འདྲས་ཟེར་བ་རེད། རྒྱབ་སྐྱོར་གྱི་ཚད་གཞི་དེ་ག་བ་སླེབས་ཡོད་རེད་ཟེར་བ་དེ་རེད། ད་དེ་ཡོད་ཅིག་ཞུས་དེ་ན་མང་པོ་མང་པོ་ཅིག་རེད། ངས་ཁ་ཤས་ཅིག་ཞུ་གིན་འགྲོ་བ། དཔེ་མཚོན་ཁ་ཤས་ཅིག་དབུ་མའི་ལམ་དེ་རྒྱ་ནག་གཞུང་གིས་ང་ཚོ་ལ་དབུ་མའི་ལམ་གྱི་གྲོས་གཞི་གྲོས་ཆོད་མཐའ་མ་དེ་སྤྲད་ནས་རྒྱ་ནག་གི་ལན་ག་རེ་རག་ཡོད་རེད་ཟེར་ན། དབུ་མའི་ལམ་གྱི་རྒྱབ་ལོགས་ལ་རང་བཙན་ཡོད་པ། ཕྱེད་རང་བཙན་དང་རྣམ་པར་མི་འགྱུར་བའི་རང་བཙན་ཟེར་ནས་གངས་ཅན་འདི་ཐབས་ལམ་ཙམ་རེད་མ་གཏོགས་རྒྱབ་ལོགས་ལ་རང་བཙན་ཡོད་རེད་ཟེར་ནས་དེ་མ་གཏོགས་ང་ཚོ་ལ་ལན་རྒྱབ་ཐུབ་ཡོད་མ་རེད། འོ་རྒྱུ་མཚན་དེ་གནད་འགག་ཐུག་གི་རེད། དབུ་མའི་ལམ་གྱི་སྲིད་བྱུས་དང་དེ་གི་ཁྱད་ཆོས་དང་བརྒྱུད་རིམ་ཆ་ཚང་ཅིག་བཤད་པ་ལ་བརྟེན་ནས། འོ་ཁྱེད་རང་ཚོ་དབུ་མའི་ལམ་གྱི་དགོངས་གཞི་དེ་འདྲས་བྱས་ན་ང་ཚོ་འགྲིག་གི་མེད་ལབ་དེ་ལབ་ཐུབ་ཡོད་མ་རེད། དེ་ལབ་མ་ཐུབ་ཡག་གི་རྒྱུ་མཚན་དེ་ག་བ་ཐུག་གི་རེད་ཟེར་ན། འཛམ་གླིང་གི་ཐོག་གི་རྒྱབ་སྐྱོར། གཞུང་དང་མཁས་དབང་ཆབ་སྲིད་ཀྱི་འགོ་ཁྲིད་མང་པོ་ཅིག་གི་རྒྱབ་སྐྱོར་གྱི་ནུས་པ་ལ་བརྟེན་ནས་དེ་ཁ་ཐུག་ལན་རྒྱག་ཐུབ་ཀྱི་མ་རེད་རྒྱ་ནག་གིས། རྒྱ་ནག་གཞུང་གིས་ད་ག་རང་ལན་རྒྱག་ན་འཛམ་གླིང་གི་ཐོག་ནས་ཁོང་ཚོ་ལ་དཔེ་དང་གནོན་ཤུགས་ཀྱི་ཆར་པ་འབབ་ཀྱི་རེད། དེ་དབུ་མའི་ལམ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཞིག་དེ་ལ་འགྲོ་བྱེད་ཀྱི་འདུག་ཨ། བྱས་ཙང་དེ་འདྲ་ཡིན་དུས་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཨོ་བྷ་མ་དང་བུ་ཤི་གི་མཚོན་པའི་རེད་བ། ཡུ་རོབ་མནའ་འབྲེལ་མཐུན་ཚོགས་དང་ད་དེ་འདྲའི་གི་ཐོག་ནས་ཆབ་སྲིད་ཀྱི་འགོ་ཁྲིད་མང་པོ་ཅིག་གིས་ད་དབུ་མའི་ལམ་ལ་རྒྱབ་སྐྱོར་དང་རྒྱ་ནག་གི་ད་ག་རང་གི་ཐོག་ལ་སྐད་ཆ་བཤད་དགོས་ཀྱི་གཏམ་བཤད་དཔེ་མང་པོ་འདུག་ཨ། དེ་ཚོ་གི་འཛམ་བུ་གླིང་སྐོར་བའི་ད་ཡོང་ཁུལ་བྱེད་དགོས་རེད། ཡུ་རོབ་མནའ་འབྲེལ་མཐུན་ཚོགས་ཀྱི་ཚོགས་གཙོ་དང་ད་རིམ་པས་ད་ག་རང་གི་ཐོག་ལ་རྒྱབ་སྐྱོར་བྱེད་དགོས་རེད། དེ་ནང་བཞིན་གྱི་གནད་འགག་ཆེ་ཤོས་དེ་ག་རེ་རེད་ལབ་ན། རྒྱལ་སྤྱིའི་སྤྱི་ཚོགས་ཀྱི་འདི་འདྲའི་གཡོ་འགུལ་ཅིག་བྱེད་ཡོང་དུས་རྒྱ་ནག་ཁོ་རང་གི་ནང་གི་དམངས་གཙོ་ལ་དགའ་མཁན་གྱི་མཁས་དབང་མང་པོ་ཅིག་གིས་སྤྱིར་བཏང་ད་རྩོམ་པ་པོ་300ལྷག་ཅིག་གིས་དབུ་མའི་ལམ་ལ་རྒྱབ་སྐྱོར་གྱི་རྩོམ་ཡིག་བྲིས་ཡོད་རེད། དེ་ཙམ་མ་ཡིན་པ་བྱས་ནས་འཛམ་གླིང་རང་བཞིན་གྱི་མཁས་པ་ཡིན་ཡང་རྒྱ་མི་ཅིག་རེད་བ། འཛམ་གླིང་རང་བཞིན་གྱི་མཁས་པ་ཡིན་མཁན་གྱི་རྩོམ་པ་པོ་མང་པོ་ཅིག་གིས་དབུ་མའི་ལམ་ལ་རྒྱབ་སྐྱོར་གྱི་རྩོམ་ཡིག་བྲིས་ཡོད་རེད། དེ་ངས་གསུམ་ཅིག་མར་བགྲང་གིན་འགྲོ་བ། དེ་ཚོ་གི་འཛམ་བུ་གླིང་ལ་འདི་འདྲ་བྱེད་དགོས་རེད། ཁོང་ཚོ་གི་རྩོམ་ཡིག་བྲིས་ཡ་དེ་སྤྱིར་བཏང་ནས་ལྷག་བསམ་དང་འཛམ་གླིང་རང་བཞིན་གྱི་མཁས་པ་རེད་ཁོ་རང་ཚོ། དེ་ནང་བཞིན་ད་ལྟ་ངས་ཞུ་ཡ་དེ་ཨ་རི་དང་ཡུ་རོབ་མནའ་འབྲེལ་མཐུན་ཚོགས་ཀྱི་མཚོན་པའི་ཆབ་སྲིད་ཀྱི་འགོ་ཁྲིད་དང་མཁས་དབང་མང་པོ་ཅིག་གི་རྒྱབ་སྐྱོར་ལ་བརྟེན་ནས་དེ་སླེབས་པ་རེད། དེ་ནང་བཞིན་གྱི་རྒྱ་ནག་ཁོ་རང་གི་མཁས་དབང་དང་རྒྱ་ནག་གི་འགོ་ཁྲིད་ནང་ལ་འགྱུར་བ་འགྲོ་ན་ང་ཚོ་གི་གྲུབ་འབྲས་ཐོན་ཡ་ལ་ཡག་ཤོས་དང་ཉེ་ཤོས་ཆགས་འགྲོ་གི་རེད་བ། བྱས་ཙང་དེ་ཡིན་དུས། རྒྱ་ནག་གི་ད་ལྟ་རྩོམ་པ་པོ་ཡན་ཅཱ་ཆིན་ལབ་ཡོད་རེད། ཨ་རི་ལ་ཡོད་རེད། རྒྱ་ནག་དམངས་གཙོ་ཚོགས་པའི་ནང་གི་ད་ཡོད་ན་མེད་ན་ཅིག་རེད་མཁས་དབང་ཅིག་དེ་ནང་བཞིན་གྱི་ད་ལྟ་འཛམ་གླིང་གི་ཞི་བདེ་གི་ད་ལྟ་གཟེངས་རྟགས་ལེན་མཁན་གྱི་ལིའུ་ཞའོ་པོ་ལབ་མཁན་ཅིག་ཡོད་རེད། ཁོ་ད་ན་ནིང་གཞེས་ནིང་གྲོངས་སོང་ཨ། ཁོ་གཉིས་ད་འཛམ་གླིང་རང་བཞིན་གྱི་མཁས་དབང་རེད། རྒྱ་ནག་གཞུང་གི་ལྡོག་ཕྱོགས་ལ་ལངས་མཁན་གྱི་དམངས་གཙོ་གི་སྣེ་ཁྲིད་མཁན་གྱི་ད་མཁས་དབང་ཡོད་ན་མེད་ན་གཉིས་རེད། ཁོ་གཉིས་ཀྱིས་དབུ་མའི་ལམ་ལ་རྩོམ་ཡིག་སྤེལ་རྒྱུ་དང་རིམ་པ་མང་པོ་ཡོད་རེད། དེ་ཆ་ཚང་ཅིག་ཞུ་མི་དགོས་པ་བྱས་ནས་རེད་བ། དེ་ཚོ་གི་ཧ་ཅང་རྒྱ་ནག་གཞུང་དང་མི་མང་ནང་ལ་འདི་འདྲ་བྱས་ནས་འགུལ་སྐྱོད་བྱེད་དགོས་རེད། དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་རྒྱབ་སྐྱོར་དགོས་རེད་བ། དེ་ནང་བཞིན་གྱི་ད་ལྟ་གཅིག་དེ་ད་ལྟ་འདི་རེད། རྒྱ་ནག་རང་ལ་ཡོད་རེད། ད་དེ་མིང་གིས་དྲན་གྱི་མི་འདུག་ད་སྔོན་མ་སྔོན་མ་ཁོ་གིས་རྩོམ་ཡིག་ཅིག་བྲིས་ནས་བོད་ཡིག་ནང་ལ་བསྒྱུར་ཡོད་རེད། དེ་ད་ལྟ་དེ་གི་བརྗོད་དོན་ངས་གཅིག་བཤད་ཤེས་གི། རྒྱ་ནག་པེ་ཅིན་ལ་ཡོད་རེད། རྒྱ་ནག་པེ་ཅིན་གྱི་ད་ལྟ་ཆིང་ཧྭ་ཏཱ་ཤོས་ལབ་ན་རྒྱ་ནག་གི་ད་ལྟ་གཙུག་ལག་སློབ་གཉེར་ཁང་ཆེ་ཤོས་དེ་རྒྱ་ནག་གཞུང་གི་རེད་བ། དེའི་ནང་གི་སློབ་དཔོན་ཆེན་མོ་ཅིག་གིས་ག་རེ་བྲིས་ཡོད་རེད་ཟེར་ན། ཁོ་གིས་རྩོམ་ཡིག་ཅིག་བྲིས་ཡོད་རེད། རྩོམ་ཡིག་གི་ཁ་བྱང་དེ་ག་རེ་ལབ་ན། ཨ་རིའི་ད་ལྟ་རྒྱལ་བ་རིན་པོ་ཆེ་ལ་གསེར་གྱི་རྟགས་མ་ཕུལ་བའི་ལོ་དེ་རེད། ད་རྒྱ་ནག་གིས་ཨ་རིའི་གསེར་གྱི་རྟགས་མ་དེ་ཧ་ཅང་གི་མཚན་མཐོན་པོ་རེད་བ། དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེ་ལ་ཕུལ་ཆོག་གི་མེད་ཟེར་ནས་དགག་པ་ཞེ་པོ་བརྒྱབ་སོང་ཨ། དགག་པ་བརྒྱབ་པ་དང་ཡ་མེད་དང་ནི་དེ་དུས་བུ་ཤི་སྲིད་འཛིན་རེད། དེ་འདྲས་བྱས་ནས་བཏང་ཡག་གཏན་འཁེལ་ཡོང་དུས་ད་ཁོང་ཚོ་ཐབས་ཤེས་མེད་རེད། ད་དེ་འདྲས་ཡིན་དུས་བུ་ཤི་གིས་ད་ལྟ་སྤྲད་ཡག་གི་ཁོང་ཚོ་ལས་རིམ་གྱི་འགྲོ་བསྡད་ཀྱི་འདུག་ཨ། བུ་ཤི་གིས་སྤྲད་ཆོག་གི་མེད་ཟེར་ནས་ག་རེ་ཟེར་ན་ཨ་རིའི་སྲིད་འཛིན་ལས་ཐོག་པ་ཅིག་གིས་ལོ་རྒྱུས་ཀྱི་ཐོག་ལ་དེ་འདྲས་ཀྱི་གསེར་གྱི་རྟགས་མ་དེ་ཕུལ་མྱོང་མི་འདུག་ཨ། དེ་ཐོག་དང་པོ་རེད་ཤག་དེ་འདྲ་ཡིན་ཙང་སྲིད་འཛིན་ལས་ཐོག་པའི་རྩ་བ་ཉིད་ནས་ཕུལ་ཆོག་གི་མེད་ཟེར་ནས་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་རེད། མཐའ་མ་དེ་རྒྱ་ནག་གཞུང་གི་གནོན་ཤུགས་དེ་རྩིས་མེད་སྤྲད། བུ་ཤི་གིས་ང་ཚོ་ཨ་རིའི་གཞུང་མང་གཉིས་ཆ་གིས་རྒྱལ་བ་རིན་པོ་ཆེ་ལ་གསེར་གྱི་རྟགས་མ་ཕུལ་ཡ་དེ་ཨ་རིའི་གཞུང་མང་གཉིས་ཀྱི་གཟི་བརྗིད་ཡིན་ལ་ངས་དེ་ཉིན་མོ་ཕུལ་གི་ཡིན་ཟེར་ནས་སྐད་ཆ་གཞན་པ་ཡོད་མ་རེད། དེ་དྲ་རྒྱ་ཐོག་ལ་བཀྲམ་བཞག་རེད། དེ་བྱས་པ་དང་ད་ག་རང་རྒྱལ་བ་རིན་པོ་ཆེ་ ཨ་རིའི་གསེར་གྱི་གཟེངས་རྟགས་དེ་ཨོ་བྷ་མ་གིས་དངོས་སུ་ཕུལ་ཡོད་རེད། ཨ་རིའི་གཞུང་གིས་ཕུལ་བཞག་ཡོད་རེད། དེའི་རྗེས་ལ་རྒྱ་ནག་གི་ད་ལྟ་པེ་ཅིང་གི་སློབ་དཔོན་ཆེན་མོ་དེ་གིས་རྩོམ་ཡིག་བྲིས་ཡོད་རེད། ག་རེ་བྲིས་ཡོད་ལབ་ན་རྩོམ་ཡིག་གི་ཁ་བྱང་དེ་རྒྱ་ནག་གི་ཕམ་ཉེས་དང་ཏཱ་ལའི་བླ་མའི་གཟི་བརྗིད་ཟེར་ནས་བྲིས་ཡོད་རེད། དོན་དག་རྡོག་རྡོག་ག་རེ་བཤད་ཡོད་ལབ་ན་ཚང་མ་དེ་ངའི་ངག་ཐོག་ལ་མི་འདུག་སྟེ་དོན་དག་རྡོག་རྡོག་ག་རེ་བཤད་ཡོད་ལབ་ན་རྒྱ་ནག་ལ། ད་ཁྱེད་རང་ཚོ་རྒྱ་ནག་གཞུང་གི་འགོ་ཁྲིད་རིགས་གཅིག་གིས་དངོས་གནས་རང་དཔེ་ད་བོད་པ་གི་ལོ་རྒྱུས་ཐོག་ནས་རང་བཙན་མ་ཡིན་པ་དང་ད་སློབ་ཚན་ནང་ལ་ཆ་ཚང་དེ་བཞག་དགོས་རེད་བ། དེ་ནང་བཞིན་གྱི་ད་དེ་འདྲའི་གི་རྫུན་བཟོ་བྱེད་རྒྱུ་གི་མང་པོ་ཅིག་གནང་ཡ་དེ་མཚམས་བཞག་ན་མ་གཏོགས་ང་ཚོ་ངོ་ཚ་གི་འདུག་ཁྱེད་ཚོ་ངོ་མ་ཚ་ན། ད་རྒྱ་ནག་གི་དངུལ་སྒོར་བཅག་གི་དེ་བརྒྱུད་རིམ་དེ་མང་པོ་བྲིས་ཡོད་རེད་དེ་མཐའ་མ་དེ་ག་འདྲ་བྱུང་སོང་ཟེར། རྒྱ་ནག་གཞུང་གི་ཁྱེད་རང་ཚོ་འགོ་ཁྲིད་ཁ་ཤས་ཀྱིས་ངོ་མ་ཚ་ན་ང་ཚོ་ངོ་ཚ་གི་འདུག་ལ་ཉི་མ་གཅིག་ང་ཚོ་རྒྱ་ནག་གཞུང་དང་མི་མང་ལ་འཛམ་གླིང་ཐོག་ནས་དཔེ་ད་ངོ་ཚ་ཆེན་པོ་གཅིག་དང་གནས་ཚུལ་གཞན་པ་གཅིག་ཡོང་སྲིད་ཀྱི་རེད་ད་ལབ་ནས་ཁོས་སྐད་ཆ་དེ་བཤད་ཡོད་རེད། དེ་འདྲ་ཡིན་དུས། རྒྱ་ནག་གཞུང་གི་འགོ་ཁྲིད་དེ་ཚོས་ཏཱ་ལའི་བླ་མ་གི་དབུ་མའི་ལམ་གྱི་ཐོག་ནས་ངེས་པར་དུ་སྐད་ཆ་བཤད་དགོས་ཀྱི་འདུག་ཟེར་ནས་ད་རྡོག་རྡོག་དེ་ཁོས་དེ་ན་ཡང་སྐད་ཆ་མང་པོ་ཅིག་བཤད་ཡོད་རེད། བྱས་ཙང་དེ་འདྲའི་རྗེས་ནས་ད་འཛམ་གླིང་གི་ཐོག་ལ་མཁས་དབང་། འཛམ་གླིང་རང་བཞིན་གྱི་མཁས་དབང་དང་འཛམ་གླིང་གི་ཐོག་ནས་དངོས་གནས་རང་དེ་འདྲའི་གི་འཛམ་གླིང་སྤྱི་ཡོངས་ཀྱི་ད་ལྟ་གོ་ལ་གཅིག་གྱུར་ལབ་ཀྱི་རེད་བ། དེ་འདྲའི་གི་ཐོག་ལ་བསམ་བློ་ཡོང་མཁན་གྱི་མཁས་དབང་དང་འགོ་ཁྲིད་མང་པོ་ཅིག་གིས་དབུ་མའི་ལམ་ལ་རྒྱབ་སྐྱོར་དེ་དཔེ་ད་ཧ་ལས་ཀྱི་ཚད་མཐོན་པོ་རེད། ཧ་ལས་ཀྱི་ཚད་མཐོན་པོ། དེ་ཚད་མཐོན་པོ་ལས་ད་ལྟ་ཅིག་གོང་དུ་ཞུས་པ་ནང་བཞིན་རེད། དབུ་མའི་ལམ་དེ་རྒྱལ་བ་རིན་པོ་ཆེས་གསུངས་བཞག་པ་གཅིག་པུ་གཅིག་དང་ང་རང་ཚོའི་མི་མང་གིས་ཐག་གཅོད་བྱེད་ཡ་གཅིག་པུ་གཅིག་མ་ཡིན་པ། དབུ་མའི་ལམ་དེ་གཞུང་ལུགས་ཅིག་རེད། ལྟ་གྲུབ་ལྡན་པའི་གཞུང་ལུགས་ཅིག་རེད་ཁོ་རང་། དེ་ནང་བཞིན་གྱི་ཁོ་ལ་རྒྱབ་ལྗོངས་ཀྱི་དཔེ་ད་གཞུང་ལུགས་རིག་པའི་གཞུང་ལུགས་མང་པོ་ཅིག་ཡོད་ཙང་། ཁོ་དེ་འདྲས་བྱས་ནས་རྒྱབ་སྐྱོར་ཐོབ་ཀྱི་ཡོད་རེད་ཟེར་ནས་ད་དེ་གཅིག་ཞུ་ཡ་འདྲ་བ། དེའི་ཐོག་ལ་དེ་མ་གཏོགས་མང་པོ་ཞུ་མི་དགོས། ཁྱེད་རང་ཚོ་དུས་ཚོད་མང་པོ་འགག་འགྲོ་གི་རེད། ཨ་ནི་རྗེས་ལ་རྣམ་པ་ཚོས་དྲི་བ་དྲིས་ན་ང་ཚོ་དེ་འགྲོ་གི་ཡིན་འདྲ་བ། ད་གསུམ་པ་དེ་ངས་ཚིག་ཁ་ཤས་ཤིག་ཞུ་གི་ཡིན། ཨོ་དེ་འདྲས་ཅིག་རེད། ད་ཁྱེད་རང་དེ་འདྲས་ཡིན་དུས་ངས་ག་རེ་ཞུ་དགོས་ལབ་ན་གཙོ་བོ་དེ། དབུ་མའི་ལམ་ཟེར་དེ་ད་ག་ཟེ་གི་སྲིད་ཇུས་མ་ཡིན་པས་འདི་ལ་ཁྱད་ཆོས་མང་པོ་ཡོད་ཀྱང་ང་ཚོ་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་སློབ་སྦྱོང་སྦྱང་ཡ་དེ་དབུ་མའི་ལམ་གྱི་རྩ་དོན་ཁ་ཤས་ཅིག་ང་ཚོ་པང་བསྒྲིགས་ནས་ཅིག་ལས་ཀྱི་འདུག་དེ་གཅིག་པུ་མ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཧ་ལམ་དུ་མ་སོང་ན། ལྷག་པར་དུ་དེང་སང་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་ཡིན་ཕྱིན་ཆད་དབུ་མའི་ལམ་དང་འབྲེལ་བ་ཡོད་རྒྱུ་གི་བཀའ་མོལ་ཅིག་ཡོང་གི་འདུག་དེ་ང་ལ་གནད་དོན་མང་པོ་ཞིག་སླེབས་ཀྱི་འདུག་ཨོ་དེ་འདྲས་ཀྱི་ཐོག་ནས་ད་ང་རང་ཚོ་བསམ་བློ་བཏང་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་འདྲས་ཡིན་དུས་ད་ང་རང་ཚོས་ཅིག་དེ་འདྲའི་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་སོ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 ་ལ་འདུ་ཤེས་གསར་བ་གསར་བ་གསར་བ་སླེབས་ཡོང་གི་རེད་བ། དེ་སླེབས་ཡོང་དུས་ང་ཚོ་ཁྱེད་རང་གིས་དེ་འདྲའི་ལས་འགུལ་ཅིག་སྤེལ་མ་དགོས་ཡ་དང་དེ་འདྲས་ཅིག་མ་བྱེད་ལབ་ན་སོ་སོ་རང་བཞིན་གྱིས་བྱེད་འགྲོ་གི་རེད། ཨོ་དེ་འདྲས་ཅིག་སོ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 ་སྒེར་སོ་སོ་དེ་དབུ་མའི་ལམ་གྱི་ལས་འགུལ་བ་ཅིག་ཆགས་ཡ་ཅིག་འདུག་ཨ། དེ་འདྲས་ཅིག་འབད་བརྩོན་བྱས་ན་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་མཐའ་མ་དེ་འདི་རེད། ད་འདྲ་བོ་འགྲོ་གི་རེད་དེ། འཛམ་བུ་གླིང་གི་ཐོག་ལ་བོད་པ་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ཁྱད་ཆོས་མང་པོ་ཅིག་ལྡན་ཡག་གི་མི་རིགས་ཅིག་ཆགས་ཡག་གི་རེ་བ་ཡོད་རེད། དབུ་མའི་ལམ་ལ་འགྲོ་ཐུབ་པ་ཡིན་ན། ད་འགྲོ་ཐུབ་དང་མ་ཐུབ་ཟེར་དེ་བཤད་ཐུབ་མི་འདུག་ང་ཚོ་རེད་བ། མི་མང་ལ་དེ་དངོས་གནས་རང་ཉིད་དེ་སེམས་དགོས་ཀྱི་འདུག་མ་གཏོགས་ཁག་པོ་རེད་བསམ་གྱི་འདུག་རེད་བ། རྒྱལ་བ་རིན་པོ་ཆེ་ག་ཚོད་གསུང་སྐད་བརྒྱབ་ན་ཡང་དེ་ག་ཚོད་གསུང་སྐད་ཤོར་ན་ཡང་ང་ཚོ་མི་མང་དེ། ལ་རྒྱ་དང་ལྷག་བསམ་ཡོད་པ་གང་ཞིག་ལ་རྣམ་དཔྱོད་ཀྱིས་མ་འདང་བ་དང་སྤྱི་ཚོགས་ཀྱི་བསམ་བློ་གིས་མ་འདང་བ་དེ་ཞན་ཆ་ཧ་ཅང་ཤུགས་ཆེན་པོ་རེད། དེ་ང་རང་ཚོ་ཁ་སང་ནས་ཕར་ཚུར་གཅིག་གཅིག་ལ་སྐད་ཆ་བཤད་ན་ཡག་པོ་འདུག་ཨ། རྒྱལ་བ་རིན་པོ་ཆེ་ལ་དད་པ་མེད་མཁན་དང་མ་དགའ་མཁན་དང་ཧ་ལམ་1%ཟེར་ཡོད་ན་1%ཡང་ཡོད་མ་རེད། སྐད་ཆ་ཁ་ཤས་བརྗོད་རེད་བ། དེ་རེད། ད་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་དང་རིགས་གཅིག་གི་གནང་འདུག་རེད་བསམ་ཡག་གི་རྨོངས་དད་ཟེར་ན་རེད། རྨོངས་པ་གཅིག་གི་དེ་ཟེར་ཉེན་ཁ་ཆེན་པོ་རེད་འདུག་ཨ། བྱས་ཙང་དེ་ཡིན་དུས་མ་འོངས་པ་དབུ་མའི་ལམ་ལ་བརྟེན་ནས། ང་ཚོ་བོད་མི་རིགས་དེ་འཛམ་བུ་གླིང་སྒང་ལ་ཁྱད་ཆོས་མང་པོ་ཅིག་ལྡན་ཡག་གི་མི་རིགས་ཅིག་ག་འདྲ་ཆགས་དགོས་རེད། རེད་བ། དེ་རེད། དབུ་མའི་ལམ་གྱི་སྒྲོམ་གཞི་དེ་ག་རེ་ད་ཅི་སྒང་ལ་ཞུ་བ་ནང་བཞིན་རེད། མི་རིགས་དང་མི་རིགས་ཀྱི་ད་ང་ཚོ་མི་རིགས་རང་ལུགས་ལས་ཀྱི་དང་མི་རིགས་རང་ལུགས་ཀྱི་འཐབ་རྩོད་བྱེད་ཡ་དེ་དབུ་མའི་ལམ་གྱི་ལྡོག་ཕྱོགས་རེད། མི་རིགས་རང་ལུགས་ཀྱི་ལྟ་བ་ལ་དང་དེ་འདྲའི་གི་ལྟ་བ་མཁྲེགས་འཛིན་མང་པོ་ཅིག་བྱེད་ཡོང་དུས་དབྱེ་བ་ཕྱེ་ཡོང་གི་ད། དེ་འདྲའི་གི་དབྱེ་བ་མ་ཕྱེ་བ་བྱས་ན་རེད་བ། སྤྱི་ཡོངས་ཀྱི་འགྲོ་བ་མིའི་གི་བསམ་བློ་གི་སྒྲོམ་གཞི་གི་ཐོག་ནས་ཧ་ལས་གི་འདི་འདྲ་མང་པོ་ཅིག་ཡོད་དུས་བོད་པ་གི་ཐུན་མོང་མ་ཡིན་པའི་རིག་གཞུང་དེ་སློབ་སྦྱོང་བྱེད་ཡ་ནང་ཆོས། དེ་ནང་བཞིན་གྱི་དེའི་བརྒྱུད་རིམ་དེ་སློབ་སྦྱོང་བྱས་ནས་དེ་ལག་ལེན་བསྟར་ནས་འགྲོ་དུས། ང་ཚོ་གཅིག་པུ་དོན་དག་མ་ཡིན་པ་བྱས་ནས། གཞན་གྱི་དོན་དག་ལ་སེམས་ཁུར་བྱེད་ཡ་དང་ལྷག་པར་དུ་དབུ་མའི་ལམ་གྱི་ཐོག་ནས་འགྲོ་ན། ཌའི་ལོག་ཟེར་ནས་སྐད་ཆ་བཤད་ཡ། དམག་རྒྱག་མི་དགོས་པ་བྱེད་རེད་བ། དམག་རྒྱག་མི་དགོས་པ་བྱེད། ཆགས་སྡང་རྨོངས་གསུམ་མི་དགོས་པ་བྱེད། ཕར་ཚུར་གཅིག་གིས་གཅིག་ལ་གནས་ལུགས་ཀྱི་ཐོག་ནས་བརྡར་ཤ་བཅད་ནས་སྐད་ཆ་རང་བཤད་ཡག་གི་འགྲོ་སྟངས་ཅིག་འདུག་ཨ། འོ་དེ་རེད། ད་དེ་འདྲའི་བྱེད་ཡ་དང་ང་རང་ཚོ་ནང་ཆོས་ཀྱི་བྱམས་བརྩེ་ལབ་ཀྱི་འདུག་བྱམས་པ་དང་བརྩེ་བ་ལབ་ཀྱི་འདུག་ཨ། དེ་ནི་ཤེས་རབ་རེད། ཤེས་རབ་ངེས་པར་དུ་དགོས་ཀྱི་རེད། དེ་ཚོ་གི་བསམ་བློའི་སྒྲོམ་གཞི་ཡོད་པའི་ཐོག་ནས་གཞུང་ལུགས་འདིའི་ཐོག་ལ་འགྲོ་ཐུབ་པ་ཡིན་ན་ང་རང་ཚོ་མི་རེ་ངོ་རེ་ནས་ཚོགས་པ་ཡིན་ན་རེད། སྡེ་ཁག་ཡིན་ན་རེད། ག་བར་འགྲོ་བ་ཡིན་ན་མི་མང་མང་པོ་ཅིག་གི་བརྩི་བཀུར་ཐོབ་ཡ་དང་མི་མང་མང་པོ་ཅིག་གི་དགའ་བོ་བྱེད་ས་ཆགས་འགྲོ་གི་རེད། མ་འོངས་པ་དབུ་མའི་ལམ་ལ་བརྟེན་ནས་རང་དབང་ཐོབ་ནས་ང་ཚོ་དེ་འདྲས་ཅིག་འགྲོ་ཐུབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་རེ་བ་ག་རེ་ཡོད་ཟེར་ན་རྡོག་རྡོག་བཤད་པ་ཡིན་ན་ང་ཚོ་ལ། མ་འོངས་པ་འཛམ་གླིང་གི་བསམ་བློ་དང་ཞི་བདེ་ཟེར་ན་རེད། ཞི་བདེ་དང་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཅིག་བསྐྲུན་ཡག་གི་བསམ་བློ་གི་འགོ་ཁྲིད་བྱེད་ཡག་གི་རེ་བ་ཡོད་རེད། ང་ཚོ་ལ་རྒྱལ་བ་རིན་པོ་ཆེ། འཛམ་གླིང་མི་མང་ལ་ང་ཚོ་དེ་འདྲའི་གི་འགོ་ཁྲིད་ཡག་གི་རེ་བ་ཡོད་རེད་དེ། རེ་བ་ཡོད་ནང་བཞིན་ང་ཚོ་དཀའ་ལས་རྒྱག་དགོས་རེད་མ་གཏོགས། ང་ཚོ་ལྷག་བསམ་ཡོད་ཟེར་ནས་གཅིག་པོ་གི་ལམ་ཁེགས་མ་རེད། ལྷག་བསམ་དགོས་ཀྱི་རེད། བྱམས་བརྩེ་དང་ལྡན་དགོས་ཀྱི་རེད། རྣམ་དཔྱོད་ཀྱི་ཤེས་རབ་དགོས་ཀྱི་རེད། དེ་ཡོང་ཡག་ལ་སློབ་སྦྱོང་བྱེད་དགོས་ཀྱི་རེད། བསམ་བློ་སྒྲོམ་གཞི་དེ་ནོར་ཉན་གྱི་མི་འདུག་ཨང་། བྱས་ཙང་དེ་འདྲས་ཅིག་བྱས་ནས་འགྲོ་བ་ཡིན་ན། མ་འོངས་པ་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་གིས་ང་ཚོ་དཀའ་ལས་བརྒྱབ་ནས་དབུ་མའི་ལམ་ནས་ཅིག་དེ་འདྲས་ཀྱི་རང་དབང་ཅིག་ཐོབ་ནས་ཁྱད་ཆོས་སྣ་མང་ལྡན་པའི་མི་རིགས་ཅིག་ཆགས་པ་ཡིན་ན། ང་ཚོ་འཛམ་བུ་གླིང་གི་བདག་པོ་རྒྱག་གི་རེད། གང་ཡིན་ཟེར་ན་འཛམ་བུ་གླིང་ལ་ཕན་གྱི་ཡོད་རེད། ང་ཚོའི་མི་རིགས་དང་རིག་གཞུང་གིས་འཛམ་བུ་གླིང་ལ་ཕན་གྱི་ཡོད་ཙང་འཛམ་བུ་གླིང་ང་ཚོ་བདག་པོ་རྒྱག་གི་རེད། འཛམ་བུ་གླིང་གི་བདག་པོ་བརྒྱབ་ན་ང་རང་ཚོའི་མི་རིགས་དེ་གནད་འགག་ལ་ནི་གྲུང་པོ་དང་འཇོན་པོ་ཡོད་ཙང་དཔལ་འབྱོར་དེ་ག་རེ་གི་ཐོག་ནས་ན་ཡར་རྒྱས་འགྲོ་ལ་དཀའ་ངལ་ཅི་ཡང་ཡོད་མ་རེད། དེང་སང་འཛམ་བུ་གླིང་ཟེར་ཏེ་ལུང་པ་གཅིག་ཁེར་རྐྱང་དུ་བསྡད་ཡག་གི་དུས་ཚོད་དེ་རྫོགས་ཚར་རེད། དེ་འདྲའི་དུས་ཚོད་ཅིག་རྫོགས་གི་རྫོགས་གི་ང་རང་ཚོའི་ལྷག་བསམ་གཅིག་པོ་ཡིན་ཟེར་ནས་རེད་བ། མི་རིགས་རིང་ལུགས་ཀྱི་ལྟ་བ་དང་། དངོས་གནས་དྲང་གནས་1400 500 700། དེ་འདྲའི་གི་ནང་ལོགས་ཀྱི་སྐད་ཆ་བཤད་ནས་ང་ཚོ་ལས་ཀ་བྱེད་ཡོང་ན་རེད། ད་ལྟའི་སྤྱི་ཚོགས་ནང་ལ་ནུས་པ་ཐོན་གི་མ་རེད། ནུས་པ་ཐོན་མ་ཐོན་པའི་ཚབ་ལ་མི་རིགས་དེ་ཁྱད་མཚར་ཅིག་ཆགས་ཡག་གི་ཉེན་ཁ་ཡོད་རེད་བསམ་གི་ཡོད་ར། ང་རང་ཡིན་ན་དངོས་གནས་རང་ཡིན། དེ་འདྲའི་གི་ཉེན་ཁ་ཆེན་པོ་ཡོད་རེད་བསམ་གི་འདུག་དེ་འདྲ་ཡིན་དུས་ཁ་ཕྱོགས་དེ་མ་ནོར་བ་བྱས་ནས་འདི་འདྲའི་ཕྱོགས་མང་པོ་ཅིག་ལ་བསམ་བློ་བཏང་ནས་འགྲོ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་འདུག་ཨོ་དེ་འདྲས་ཅིག་ད་ངའི་སྐད་ཆ་ད་ལྟ་བརྗོད་གཞི་རང་གི་ཐོག་ལ་བཤད་ཡ་དེ། དེ་ནི་མར་མཚམས་བཞག་བཞག་གི་ཡིན། དེ་མ་གཏོགས་མང་པོ་ཅིག་བཤད་ན་ང་ཚོ་འཁྲུལ་འགྲོ་འདུག་ཡང་ཁོ་ཅིག་ཞེ་པོ་ཞེ་པོ་བཤད་ནས་ང་ཚོ་དེ་ཡོང་ཡ་ཟེར་བ་མ་རེད་དེ། གཙོ་བོ་དེ་སྒེར་སོ་སོ་ང་ཚོ་ཅིག་དང་དེ་བྱས་ནས་སྦྱང་དགོས་འདུག་ཨ། དེ་ནས་མཐའ་མ་དེ་ངས་ག་རེ་ཞུ་གི་ཡིན་ལབ་ན། ད་དེ་ངའི་བསམ་ཚུལ་ཡིན་འགྲོ་བ། བསམ་ཚུལ་ལབ་ན་ཕལ་ཆེར་ད་ག་རང་ཡིན་གྱི་རེད་བསམ་གི་ཡོད། སོ་སོ་ཡིན་ན་ག་དུས་ན་དེ་བསམ་གི་ཡོད། ད་ག་རང་ལག་ལེན་འགྲོ་བྱས་ན་ཉམས་ལེན་ཡང་བྱས་ཡང་འབད་བརྩོན་བྱེད་ཀྱི་ཡོད་རེད་བ། ང་རང་ཚོའི་མི་རིགས་དེ་རང་དབང་ཐོབ་དགོས་ན་རེད། རང་དབང་ཐོབ་ཡག་དང་འཛམ་བུ་གླིང་གི་སྡིངས་ཆ་རེ་ག་བར་འགྲོ་དགོས་ན། བོད་མི་རིགས་ཀྱི་རྩ་དོན་ཐོག་ལ་འབྲས་བུ་ཡག་པོ་ཞིག་ཐོན་དགོས་ན་ང་ཚོ་ལ་ནུས་པ་གཉིས་ཡོད་རེད་བསམ་གི་རེད། ནུས་པ་གཉིས། དེ་འདྲའི་གི་ནུས་པ་གཉིས་དེ་མ་འཁྲུལ་བ་ཅིག་དང་ནུས་པ་དེ་གཉིས་རྗེས་སུ་འབྲངས་ནས་ང་ཚོ་འགྲོ་ཐུབ་པ་ཡིན་ན། མི་རིགས་དེ་100%ཐམ་པ་རང་དབང་དུས་ཚོད་ཞེ་དྲག་མང་པོ་ནས་ཐོབ་ཡག་གི་རེ་བ་རེ་ཅིག་སྐྱབས་མགོན་མི་རྗེ་བཀའ་སློབ་རེ་མང་པོ་ཅིག་ལ་བལྟས་དུས་རེ་བ་འདུག་ཨ། ཡིན་ན་རེ་བ་ཡོད་རྒྱུ་དེ་བརླག་ཡག་གི་ཉེན་ཁ་ཡོད་རེད་ཟེར་ན་100%ཐམ་པ་ཡོད་རེད་བ། 100%ཐམ་པ་ཉེན་ཁ་ཡོད་རེད། རེ་བ་དེ་འགྲུབ་དང་མ་འགྲུབ་དང་རེ་བ་དེ་ནི་བརླག་དང་མ་བརླག་ཟེར་དེ་ང་རང་ཚོའི་རྒྱ་ཆེའི་མི་མང་གི་ལྷག་བསམ་དང་རྒྱ་ཆེའི་མི་མང་གི་རྣམ་དཔྱོད་ལ་རག་ལས་རེད། བྱས་ཙང་དེ་འགྲོ་ས་གི་ལམ་ཁ་དེ་མ་སོང་ན་ང་རང་ཚོ་ལ་ཐུན་མོང་མ་ཡིན་པའི་ནུས་པ་གཉིས་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་གཅིག་རེད། ཨང་དང་པོ་དེ་རེད། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཀྱི་གོ་བ་ག་ཚོད་ཙམ་ལེན་ཐུབ་ཡག་གི་འབད་བརྩོན་བྱས་དང་ཉམས་ལེན་བྱས་ནས་ལག་ལེན་བྱས་ནས་འགྲོ་ཡ། དེ་བྱས་པ་ན། ང་རང་ཚོ་རང་དབང་ཐོབ་ཡ་ལ་ཐག་ཉེ་རུ་ཉེ་རུ་འགྲོ་བར་མ་གཏོགས་རྩ་ཉིད་ནས་དཀའ་ངལ་ཡོད་མ་རེད། གལ་སྲིད་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཀྱི་ལྡོག་ཕྱོགས་ལ་འགྲོ་བ་དང་ཡང་ན་དེ་ལ་ཐག་རིང་རུ་རིང་རུ་འགྲོ་བ་ཡིན་ན་མི་རིགས་དེ་ལ་རེ་བ་ཡོད་མ་རེད། དེ་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲའི་གི་གནས་ལུགས་རྩ་ནས་མ་ཤེས་ནས་རེད་བ། སྐད་ཆ་སྟོང་པ་གཅིག་དང་རྩོམ་ཡིག་གཅིག་བྲིས་བསྡད་ཡག་གི་སྤྱི་ཚོགས་གཅིག་ལ་ཕན་གི་མ་རེད། མི་རིགས་གཅིག་ལ་ཕན་གི་མ་རེད། རྩ་བ་ཉིད་ནས་ཕན་གི་མ་རེད། འཛམ་བུ་གླིང་འགྱུར་དགོས་ཡ་རེད་བ། འཛམ་བུ་གླིང་འགྱུར་བ་ལ་བརྟེན་ནས་ང་ཚོས་འཛམ་བུ་གླིང་གི་ཁ་ཕྱོགས་དེ་ལ་འགྱུར་དགོས་ཀྱི་ཡོད་རེད་མ་གཏོགས། ང་ཚོས་དུས་རབས་དཔེ་དེ་ངོ་མ་ངོ་མ་ཅིག་བཤད་དེ་ནས་ཡོང་ཡ་ཁོ་རང་ཡོད་མ་རེད། བྱས་ཙང་དེ་ཡིན་དུས་བླ་ན་མེད་པའི་ནུས་པ་གཅིག་ཡོད་རྒྱུ་དེ་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་རེད། དེ་ང་ཚོས་དངོས་གནས་རང་དད་པ་གཅིག་པོ་མ་ཡིན་པ་བྱས་ནས་རྣམ་དཔྱོད་ཀྱི་ཐོག་ནས་ག་ཚད་རེ་རྟོགས་ཐུབ་པ་ཡིན་ན་ང་ཚོ་ལ་རེ་བ་ཡོད་རེད་བསམ་གྱི་འདུག་རེད་བ། དེ་ནས་ནུས་པ་གཅིག་དེ། ནང་པ་སངས་རྒྱས་ཀྱི་ཆོས་དེ་རེད། དེ་རྨོངས་ཞེན་གྱི་སྐད་ཆ་རྩ་བ་ཉིད་ནས་མ་རེད། འཛམ་བུ་གླིང་ག་བར་འགྲོ་བ་ཡིན་ན་རེད་བ། མཁས་པ་དང་ཚན་རིག་པ་དང་རྣམ་དཔྱོད་ཡོད་མཁན་ཅིག་ན་མང་ཆེ་ཤོས་ཀྱིས། མང་ཆེ་ཤོས་ཀྱིས་ནང་པ་སངས་རྒྱས་ཀྱི་ལྟ་གྲུབ་དང་དེ་འདྲའི་གི་ཐོག་ནས་དཔེ་ཏག་ཏག་ཅིག་ཕ་གི་སླེབས་བསྡད་ཡ་ཅིག་འདུག་ཨ། དེ་ཁོང་ཚོ་གི་རྣམ་དཔྱོད་དེ་ཡས་སླེབས་བསྡད་འདུག་ར། བྱས་ཙང་ང་ཚོ་དེ་ཧ་གོ་ལ་མ་གོ་ལ་དང་མ་མ་མང་དེ་དེ་འདྲའི་རང་འགྲོ་ཐུབ་ཀྱི་མི་འདུག་ཨ། བྱས་ཙང་དེ་ཡིན་དུས་བླ་ན་མེད་པའི་ནུས་པ་དེ་ནང་པ་སངས་རྒྱས་པའི་ཆོས་རེད། ལྟ་གྲུབ་རེད། དེ་རྨོངས་དད་ཀྱི་སྐད་ཆ་ཁྱོན་ནས་མ་རེད། སོ་སོའི་སློབ་སྦྱོང་ཡག་པོ་ཅིག་བྱེད་ཀྱི་ཡིན་ན། བྱས་ཙང་དེ་འདྲ་ཡིན་དུས་མཐའ་མ་དེ་ངའི་བསམ་ཚུལ་དེ་འདྲ་ཅིག་རེད། ཨ་ནི་དེ་འདྲ་ཅིག་ཡིན་དགོས་ན་རྣམ་པ་ཚོ་ང་རང་ཚོ་སུ་ཡིན་ན། རྣམ་པ་ཚོ་ལ་མ་ང་རང་ཚོ་སུ་ཡིན་ན་དེ་འདྲའི་གི་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་དང་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་སློབ་སྦྱོང་བྱས་ནས་དེ་གཉིས་ཀྱི་སྒྲོམ་གཞི་ལས་མ་འགལ་ནས་ག་ཚད་འགྲོ་ཐུབ་པ་ན་ང་ཚོ་ལ་ཧ་ཅང་ཐག་རིང་པོ་མ་འགོར་ནས་རེ་བ་ཅིག་100%ཐམ་པ་ཡོང་གི་རེད་བསམ་གྱི་འདུག་ཐུགས་རྗེ་ཆེ།